ང་རང་ཚོ་བས་སྐོར་སྐོར་བྱུང་ན་འདབ་ཀྱི་ཟེར་ལས་གི་དེ་ཀརྨ་པའི་རྫུ་འཕྲུལ་གྱི་ཞབས་བཅགས་འདི་བྱས་བྱས་དེ་ནི་ཉི་མ་གཅིག་གི་ནང་ལ་ཟེར་བའི་གནས་ཚང་མ་བསྐོར་བཞག་པ་རེད། དེ་བསྐོར་དུས་ཁོང་རང་གི་ཞབས་བཅགས་ཀྱི་སྐུད་པའི་མགུག་ཙམ་ལ་ཡང་ཉམས་ཆག་ཅི་ཡང་མ་ཤོར་ཏེ་ཟེར་བུ་ལུང་དུ་ཁོང་རང་གི་བྱིན་ལྡན་དུ་གནང་བཞག་པ་རེད། ཀརྨ་པའི་ཞབས་བཅགས། ད་རྡོ་རྗེ་རྩེ་དགུ་པ་ནི་གུ་རུ་རིན་པོ་ཆེ་ཁོང་རང་གི་ཕྱག་གི་རྡོ་རྗེ་འཁྲུལ་མེད་རེད། ངོ་མ་རེད། གངས་རི་གནམ་སྨན་དཀར་མོ་ཐོག་བབས་ནས། མུ་ཁྲི་དཔའ་མོ་དཔའ་ནག་མཚོ་ལ་འཁྲུངས། སློབ་དཔོན་བདུད་འཇོམས་སྲིད་པའི་མཚོ་ཁོང་ནས། མོ་ཡང་ཤེལ་རུས་ཆུ་ནས་མཚོ་ཁར་ཏེ། བསྟན་པའི་ཞབས་ཀྱི་རྡོ་རྗེ་ཐུན་རེ་ཚ། བར་ཆད་མེད་པར་ཐུགས་དམ་དགོངས་མཛོད་ལ། ཞེས་སོགས་སྲོག་སྙིང་ཕུལ་ནས་དམ་ལ་བཏགས། འདི་ཇོ་མོ་གངས་དཀར་མ་ཟེར་གྱི་ཡོད་རེད་བ། གངས་དཀར་ཤ་མེད་དམ་ལ་བཏགས་ཟེར་ཡོད་རེད་བ། བར་ཆད་ལེན་ཟེར་ན། ཇོ་མོ་གངས་དཀར་མ་གངས་དཀར་ཤ་མེད་ཟེར་གྱི་དེ། བཀའ་རོ་ཐང་ཐང་ནང་དུ་གུ་རུ་རིན་པོ་ཆེ་ཕྱག་གི་རྡོ་རྗེ་འདི་རེད། གངས་དཀར་མ་ཟེར་གྱི་དེ་གུ་རུ་རིན་པོ་ཆེ་ཁོང་ལ་ཐོག་བབས། དེ་ནས་མཚོ་པདྨ་འབར་བ་ཟེར་ནས་མར་བྲོས་སོང་དུས་གུ་རུ་རིན་པོ་ཆེ་རྡོ་རྗེ་འདི་སྡིགས་མཛུབ་ཅིག་མཛད་དུས་མཚོ་ཚང་མ་ཁོ་བོ་བཅས་མི་ཤ་ཚང་མ་འདར་ནས་རུས་པ་དཀར་གཙང་ལ་བརྟེན་ནས་གངས་དཀར་ཤ་མེད་ཟེར་མིང་དེ་ནས་ཐོགས་པ་རེད། གངས་དཀར་མའི་སྤྱན་ཡ་ཡི་ཅེར་ནས་རྡོ་རྗེ་འདི་ར་བཞིན་འཁྲུངས་ཟེར། དེ་གངས་དཀར་ཤ་མེད་ཅན་ཅིག་ཟེར་མིང་དེ་ནས་ཐོགས་སོང་བ་རེད། ནོར་བུ་དགའ་བ་ཡན་གྱི་གི་རྡོ་འདི་ས་པདྨ་འདབ་བརྒྱད་དང་གནམ་འཁོར་ལོ་རྩིབས་བརྒྱད། ལོ་བཀྲ་ཤིས་རྟགས་བརྒྱད། ཞི་བ་42། འབར་བ་ཁྲག་འཐུང་58། འདི་ཞི་ཁྲོ་དམ་པ་ཡི་གྲུབ་རྒྱལ་གྱི་དཀྱིལ་འཁོར་གྱི་བྲིས་འདུག་རེད་ཟེར། མ་སོར་ཟེར་མི་གི་ཆུ་ཚན་ཞེས་ཟེར་འདུག་ག་དེ་ནས་གཏེར་སྟོན་པདྨ་བཛྲ་གྱི་འོ་གཏེར་ནས་བཞེས་པ་རེད་ཟེར། མ་སོར་ཟེར་རྒྱུ་མཚན་ག་རེ་ཟེར་ན་གནས་འདི་མ་ལྟ་བུ་དེ་ཡིན་པའི་ཕྱིར་མ་སོར་ཟེར། ཐུབ་པའི་དབང་པོའི་སྐུ་མདུན་སློབ་དཔོན་ཀླུ་སྒྲུབ་ཀྱི་འོག་ཀླུ་ཡུལ་ནས་རྒྱལ་པོ་འབུམ་པུ་རི་12ནས་ལྷན་དུ་གཏེར་ནས་བཞེས་པ་རེད། སློབ་དཔོན་ཀླུ་སྒྲུབ་ཟེར་མཁན་དེ། འབུམ་པུ་རི་12དེ་ཙེ་རི་རྡོ་རྗེ་ཕག་མོ་ནས་ཙེ་རིང་བྱས་ཡོད་རེད། སྐུ་རྟེན་ཐུབ་པའི་དབང་པོའི་སྐུ་མདུན་གནས་མཆོག་ཟེ་བུ་ལུང་དུ་གདན་དྲངས། སྐོར་རྒྱུན་འདི་འོག་ཀླུ་ཡུལ་གྱི་འདག་པ་ལས་གྲུབ་པ་རེད། རྡོ་ནག་ལ་ཨ་དཀར་གྱི་དུང་དཀར་ཡན་གྱི་རང་བྱོན་འདི་བྱང་གནམ་མཚོ་བྱ་དུར་ནང་དཀར་དུ་ནས་གཏེར་སྟོན་སངས་རྒྱས་གླིང་པའི་གཏེར་ནས་བཞེས་པ་རེད། འདི་རྡོ་ནག་ལ་དུང་དཀར་རང་བྱོན། དུང་དཀར་པོ། ཚང་འདུག་རྡོ་རྗེ་རྩེ་ལྔ་པ་ནི་དམ་ཅན་མགར་བ་ནག་པོ། ལྷ་དམ་ཅན་མགར་བ་ནག་པོ་ཟེར་གྱི་དེ་བླ་ཤེད་འོག་ཏུ་བྱས་ནས་ཉི་མ་གཅིག་གི་ནང་ལ་ཁོང་རང་གི་རྫུ་འཕྲུལ་གྱི་རྡོ་རྗེ་108བརྡུངས་བཞག་པ་རེད། དེའི་ཕུད་དེ་གུ་རུ་རིན་པོ་ཆེ་ཁོང་ལ་ཕུལ་ནས་སྔ་མོ་ཡིན་ན་དམ་ཅན་མགར་བ་ནག་པོ་ཟེར་ཡོད་དེ། ད་དམ་ཅན་གྱི་རྡོ་རྗེ་འདི་ནི་ལེགས་བྱུང་ཟེར་ནས་དམ་ཅན་རྡོ་རྗེ་ལེགས་པ་ཟེར་མིང་དང་མཚན་གསོལ་ཡག་རྡོ་རྗེ་འདི་རེད། འོ་ཡུག་ར་བ་སྐུ་འབུམ་ནས་གཏེར་སྟོན་རཏྣ་གླིང་པ་ཟེར་གྱི་བླ་མ་དེ་གཏེར་ནས་བཞེས་པ་རེད། གཏེར་མ་རེད། ཕྱག་རྗེས་འདི་གུ་རུ་རིན་པོ་ཆེ་ཁོང་རང་གི་ཕྱག་གཡས་པའི་ཕྱག་རྗེས་རེད། སྔོན་གུ་རུ་པདྨ་འབྱུང་གནས་ཁོང་རང་རྒྱ་གར་རྡོ་རྗེ་གདན་ནས་སོགས་གདན་དྲངས། བོད་ཡུལ་མུན་པའི་དབུས་སུ་སངས་རྒྱས་ཀྱི་བསྟན་པའི་སྒྲོན་མེ་སྤར། སྐྱེ་འགྲོ་སེམས་ཅན་ཐམས་ཅད་བདེ་ལ་བཀོད། རི་བྲག་ཀླུང་བྲག་ཐམས་ཅད་ཞབས་ཀྱིས་བཅགས། ས་འོག་དང་གསེར་གཏིང་ཐམས་ཅད་གཏེར་གྱིས་བཀང་བ་རེད་ཟེར་གུ་རུ་རིན་པོ་ཆེ་ཁོང་རང་གིས། དེ་ནས་གུ་རུ་རིན་པོ་ཆེ་ཁོང་བོད་ཀྱི་གདུལ་བྱ་རྫོགས་ནས་ལྷོ་ནུབ་སྲིན་པོའི་གདུལ་བྱར་ཕེབས་སྐབས། ང་ནི་མེད་དུ་སྲིན་པོ་འདུལ་དུ་འགྲོ། སྲིན་པོ་ཐམས་ཅད་ཆོས་ལ་འཇུག་པར་འགྲོ་ཟེར་དུས་ཚོད་ནས་ལོ་ཆེན་བཻ་རོ་ཙ་ན་སོགས་པ་རྗེ་འབངས་རྣམས་ཀྱིས་མི་ཡུལ་གུང་ཐང་ལ་ཐོག་ཏུ་སྐྱེལ་མ་མཛད་པར་སྐྱེལ་བ་རེད། ད་དེ་ན་ཁྱེད་འདྲ་བའི་བླ་མ་སྔོན་མ་ཡིན་ན་ཡང་བོད་ལ་རྩ་བ་ཉིད་ནས་བྱོན་མྱོང་ཡོད་མ་རེད། ཕྱིས་སུ་མ་འོངས་པ་ན་གུ་རུ་རིན་པོ་ཆེ་འདྲ་འདྲ་གི་ད་བླ་མ་ཞིག་བྱོན་གྱི་མ་རེད། དེ་སོང་དུས་ང་ཚོ་བོད་ཀྱི་མི་ལ་ཅིག་གསོལ་བ་འདེབས་ཡས་ཀྱི་རྟེན་ཁྱད་པར་ཅན་ཁྱེད་རང་གི་ཚབ་ཅིག་གནང་རོགས་ཞེས་ཟེར་ཏེ་གུ་རུ་རིན་པོ་ཆེ་ཞུ་ཕུལ་བ་རེད་ཟེར། དེ་ཕུལ་དུས་ཙ་ན་གུ་རུ་རིན་པོ་ཆེ་ཁོང་རང་གི་རྡོ་རྙིང་ཤོས་དཀར་པོ་འདྲ་བ་ལ་ཕྱག་ཞབས་ཀྱི་ཕྱག་རྗེས་དང་ཞབས་རྗེས་བཞག་པའི་ཕྱག་གཡས་པའི་ཕྱག་རྗེས་དེ་འདི་རེད། ཕྱག་གཡོན་པའི་ཕྱག་རྗེས་མ་མཆོད་རྟེན་ཆེན་པོ་ཞིག་འདུག་ག་དེའི་གཟུངས་གཞུག་ལ་ཡོད་རེད། ཞབས་གཡས་པའི་ཞབས་རྗེས་དེ་དཔལ་གྱི་བསམ་ཡས་ཀྱི་ནང་རྟེན་ནང་ལ་ཡོད་རེད། ཞབས་གཡོན་པའི་ཞབས་རྗེས་དེ་ཕོ་བྲང་ཆེན་པོ་པོ་ཏཱ་ལ་ཇོ་བོ་ལོ་ཀེ་ཤྭ་རའི་སྐུ་མདུན་ན་ཡོད་རེད། དེ་གུ་རུ་རིན་པོ་ཆེ་ཁོང་རང་གི་ཕྱག་ཆེན་འདི་མཇལ་ན་གུ་རུའི་ཞལ་མཇལ་གསུང་ཐོས་ལས་དང་ཁྱད་པར་གང་ཞིག་ཡོད་མ་རེད། ཕྱག་ཆེན་འདི་མཇལ་ཕྱག་ཅིག་བྱུང་ན་གུ་རུ་རིན་པོ་ཆེ་ཁོང་རང་གི་ཕྱག་གི་མཇལ་ཕྱག་བྱུང་མེད་དང་ཁྱད་པར་མེད། དད་པ་ཅན་ལ་དཔེ་མཚོན་དགོས་ཉག་ཡོད། ང་ཡི་སྐུ་ལ་འདས་འགྲོ་ཡོད་མ་ཡིན་ཟེར། རང་རང་སོ་སོའི་དད་པ་ཡག་པོ་བྱས་སོང་ན་ད་ཁྱེད་རང་ཚོ་གུ་རུ་རིན་པོ་ཆེ་མཇལ་ལས་དང་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཅིག་ཐེ་ཚོམ་འདྲ་བྱས་ད་གུ་རུ་རིན་པོ་ཆེ་མཇལ་ལས་དང་ཁྱད་པར་མེད་པར་ཟེར་ཏེ་གུ་རུ་རིན་པོ་ཆེ་ནི་ངས་ནི་འདོང་ཡ་ནི་མི་འདུག་ད་ད་དེ་འདྲ་ད་ཅང་ཨེ་ཡིན་བསམ་སོང་བྱས་ན་དེ་ཡང་ཕན་ཡོན་ཆེན་པོ་ཡོད་མ་རེད། བློ་ཐེ་ཚོམ་དང་བྲལ་ན་ཅི་བསམ་འགྲུབ། ཡིད་ཁྱེད་ཤེས་ཀྱི་དད་པ་ལ་བྱིན་རླབས་འཇུག་ཟེར། ཟེར་ཡོད་དུས་ཙ་ན་ད་ཁྱེད་རང་ཚོ་གཙོ་བོ་ཡིན་ན་རེད། དད་པ་ཡག་པོ་བྱས་ནས་གུ་རུ་རིན་པོ་ཆེ་ཁོང་ལ་གསོལ་བ་སྨོན་ལམ་བཏབ་ནས་དད་པ་ཡག་པོ་བྱས་ན་གུ་རུ་རིན་པོ་ཆེ་མཇལ་ལས་ནི་ཁྱད་པར་མེད། གུ་རུ་རིན་པོ་ཆེ་ཁོང་རང་གི་ད་སྙིང་པོ་ཟེར་ན་མི་འདུག་དེ་བཛྲ་གུ་རུ་རེད། ནི་ལྷག་པར་དུ་ད་ད་ལོའི་ལོ་འདིའི་ནང་ལ་རང་རང་སོ་སོ་གི་བཛྲ་གུ་རུ་འབུམ་གཅིག་པོ་ཐོན་སོང་ན་ཧ་ལས་པའི་ཕན་ཡོན་ཆེན་པོ་ཡོད་རེད། གཅིག་ཟེར་དུས་གནས་རྩ་ཆེན་པོ་ཡིན་པ། གཉིས་ཟེར་དུས་ཙ་ན་ད་རྟེན་དེ་ཚོ་རྩ་ཆེན་པོ་ཡིན་པ། གསུམ་ཟེར་དུས་ཙ་ན་ད་དེ་རིང་མང་པོ་ཞིག་འཛོམས་བསྡད་འདུག་ག་ཁོ་རང་ཚོའི་ཁར་ངན་པ་ དགུ་འཛོམས་ཟེར་མཁན་འདུག་བ། དེ་ཟེར་ད་དེང་སང་པོ་རྐྱང་རྐྱང་མང་པོ་ཞིག་འཛོམས་འདུག་བ། ག་རེ་ཟེར་ན་ཡང་གནམ་གང་ཡིན་ན་ཅིག་དེ་ཡང་ཚེས་བཟང་དུས་བཟང་ཅིག་ཡང་ཁེལ་རེད་ཡོད་རེད་བ། དེ་སོང་དུས་ཟེར་ན་ཁྱེད་རང་ཚོས་ཡིན་ནི་བཛྲ་གུ་རུ་འབུམ་རེ་ཅིག་ཁས་ལེན་ཐུབ་དགོས་ན་ཡག་པོ་ཡོད་ཟེར། ངས་རྦད་དེ་ཚང་མ་ཡང་རྟག་པར་ཡོད་ཟེར་གྱི་ཡོད་མེད་ཀྱང་ཁྱོད་ཚོ་བ་མ་རེད་བ། བཛྲ་གུ་རུ་འབུམ་རེ་ཅིག་ཁས་ལེན་ཐུབ་ན་ཡག་པོ་ཡོད་རེད་ཟེར། ང་རང་ཚོ་རྦད་དེ་མ་ནས་ལྷ་གང་ལ་གསོལ་སྨོན་ལམ་བཏབ་ན་ཐུགས་རྗེ་བྱིན་རླབས་མེད་ལེ་མེད་པ་རེད། ཚང་མ་གང་ལ་གསོལ་བཏབ་ན་ཐུགས་རྗེ་བྱིན་རླབས་ཧ་ལས་པ་རྐྱང་རྐྱང་ཡོད་རེད་དེ། ཡིན་ན་ཡང་གུ་རུ་རིན་པོ་ཆེ་འདྲ་འདྲ་ཞིག་ཡོད་མ་རེད་ཟེར། མེད་པའི་རྒྱུ་མཚན་ག་ཡིན་ན་ད་ཁོ་རང་གི་ཅིག་ཐུགས་ཟེར་མེད་ན་བསམ་ན་དེ་འདྲ་མ་རེད། གུ་རུ་རིན་པོ་ཆེ་དུས་ངན་སྙིགས་མ་མེ་ལྟར་འབར་ན་ཡང་། རྒྱལ་དབང་པདྨའི་འཕྲིན་ལས་ཟླ་ལྟར་གསལ། དུས་སྙིགས་མ་ཟེར་གི་དེ་ག་ཚོད་ཀྱི་སྡུག་ཏུ་སོང་ན་ཡང་ནི་གུ་རུ་རིན་པོ་ཆེ་ཁོང་རང་གི་ཐུགས་རྗེ་བྱིན་རླབས་དེ་སྔ་མ་ལས་ཀྱང་ཧ་རུ་འགྲོ་གི་ཡོད་རེད་ཟེར་ཡོད་རེད། སྔ་མོ་ནས་ར་ཁོང་རང་གི་ཐུགས་རྗེ་བྱིན་རླབས་དེ་འདྲ་ཞིག་ཡོད་རེད་བ། ད་དེང་སང་དཔེ་སོགས་མ་ལ་ལྟ་ན་ད་དུས་སྙིགས་མ་ཟེར་ད་ང་ཚོ་དཔེ་ནས་ནི་ཟེར་ན་ཚེ་ང་རང་ཚོ་གཅིག་གཅིག་ལ་ཐུག་མི་བཅུག་ནི་དེ་བཟོ་བྱུང་བ། ད་དེ་འདྲ་དཔེ་དེ་འདྲའི་མང་ཞིག་ད་གང་དང་གང་ཡོང་གི་ཡོད་ཧ་གོ་ཡོད་མ་རེད། རྟེན་རེ་དང་ཆ་རེ་རྟེན་རེ་ནང་ནས་གང་ཐོན་གི་ཡོད་ཧ་གོ་ཡོད་མ་རེད་བ། མ་རེད་བ་ཡ། དཔེ་སོ་སོ་ནི་ཀློག་དགོས་པ་ནི་ད་གང་ཞིག་ཐོན་ཡོང་བསམ་དེ་དེ་ད་ཆ་ཆ་རྐྱང་རེད། ང་རང་དཔེ་འཇིག་རྟེན་གྱི་འཁོར་བ་ཟེར་གི་ནང་ལ་གང་ཡོང་འདྲ་ཡོད་ཧ་གོ་ཡོད་མ་རེད། དེ་སོང་དུས་ཁྱེད་རང་ཚོས་བཛྲ་གུ་རུ་འབུམ་རེ་ཟེར་ཁས་ལེན་ཐུབ་དགོས་ན་བཀའ་དྲིན་ཆེ་ཞུ་ཡ་ཡིན། བཛྲ་གུ་རུ་ཁས་ལེན་མི་ཐུབ་ན་ཡང་ཡིན་གཅིག་མིན་གཅིག་སུ་ཁས་ལེན་ཟེར་ཡོད་མ་རེད། མ་རེད་བ་ཡ། ཐུབ་དབང་གྲོང་ཁྱེར་མའི་སྐུ་མདུན་སྔ་མོ་འཛམ་བུ་གླིང་ཁྱེད་ཚོ་མ་ཉམས་དགོས་ཚེ་ཟེར་ཡ། ཐུབ་དབང་གྲོང་ཁྱེར་མའི་སྐུ་མདུན་སྔ་འཛམ་བུ་གླིང་ཟེར་མཁན་འདིའི་ནང་ལ་གཏེར་ལུང་གཏེར་ཆེན་དང་ཡ་ང་གཉིས་ཟེར་ཅི་ཡང་ཡོད་མ་རེད་ཟེར་འཛམ་བུ་གླིང་ལ། དེ་མི་དུས་ཚོད་ནས་ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་འདི་ཁོང་རང་གི་ཆོས་གོས་དང་ལྷུང་བཟེད་ཚང་མ་ཕུད་བྱས་དེ་ནས་ཁོང་རང་འདི་འདྲའི་ཞིག་ཕེབས་སོང་བ་རེད་ཟེར་སྐུ་གཅེར་བུར། དེ་ནས་བྱས་ནས་གཏེར་ལུང་གཏེར་ཆེན་དང་ཡ་ང་གཉིས་ཀྱི་དར་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བསོད་སྙོམས་ལ་ཕེབས་པའི་ཆ་བྱད་རེད་ཟེར་འདི། སྐུ་རྒྱུ་འདི་མཐོ་རིས་བསིལ་བ་ཚལ་གྱི་རྡོ་ནག་ལས་གྲུབ་པ་རེད་ཟེར། རྒྱུ་ཆ་ནི། ཁྱེད་ཚོ་ཡག་པོ་སྦྱར་ཐུབ་སོང་། ཚང་མ་ད་དེ་ཡིག་ཚོ་ཁྱེད་ཚོ་རྦད་དེ་ཁྱེད་ཀྱི་རེད་པ་མ་གཏོགས་པའི་ཁྱེད་རང་ཚོ་ཞྭ་མོ་དེ་ཚོ་དངུལ་སྤུས་ཡག་གི་ས་ས་ཞིག་ཉན། ག་སོང་དེ་ཚོ་ཞྭ་མོ་དང་དེ་ཚོ་གོན་ཉན་མ་རེད། ཆོས་ཟེར་གི་དེ་ཤོད་དང་བྱིན་རླབས་ཨ་ཡང་བལྟ་གོ་རོགས། སྡུག་རུས་བྱས་ནས་བྱིན་རླབས་ཀྱི་ཐོབ་དགོས་ཤིང་རྒན་ས་བ་རོ་ཡིན། ད་འདི་ཟེར་བའི་ཟངས་མདོག་དཔལ་རི་ཟེར་རི་སྐོར་རྒྱག་ས་འདུག་ཨ་ཡོད་རི་ཆེན་པོ་དེ་རང་ཅག་རེད། སྔོན་ས་སྐྱའི་བླ་མ་ཞབས་དྲུང་བསྟན་འཛིན་དབང་མོ་ཟེར་ཁོང་རང་སྐུ་ན་སྨིན་པའི་དུས་སུ་ཆུ་སྤུས་ཀུན་ལུང་ཟེར་བའི་ལ་ཡོད་པའི་ཆུ་ཚན་ཞིག་ཡོད་རེད། དེ་ན་བཞུགས་དུས་ཚོད་ནས་གཏེར་ལུང་གསུམ་པ་ཁ་གཏད་ལུང་པ་འདི་གཏེར་ལུང་གསུམ་པ་ཟེར་གྱི་ཡོད་རེད། འདི་ནས་མར་འཇའ་སྣམ་བུ་དཀར་པོ་བརྐྱངས་པ་ལྟ་བུ་བྱུང་བ་རེད། དེའི་ནང་ནས་ཀྱང་འཇའ་ཕུག་འདྲ་བ་བྱུང་སྟེ་མ་དང་མཁའ་འགྲོ་རྣམས་ཀྱིས་ལུང་བསྟན་བྱུང་ནས་ད་བུ་ཁྱོད་རང་འདི་རུ་མ་གཏོགས་ཡར་ཕེབས་གཏེར་ལུང་གསུམ་པ་ཟེར་ད། འདི་ཁ་གཏད་ལུང་པ་ནས་ཟེར་གྱི་ཡོད་རེད། ཁྱེད་ཚོ་ཕལ་ཆེར་ཤེས་ཡོད་རེད་བ། འདི་གཏེར་ལུང་གསུམ་པ་ཟེར་གྱི་ཡོད་བ། འོ་འདིའི་ནང་ལ་ད་བླ་མའི་སྒྲུབ་པ་ཞག་བདུན་མཛད་སོང་ན་ཀླུ་རྒྱལ་ཨེ་ལི་འདམ་མ་ཟེར་ན་གནས་འདི་གནས་བདག་དེ་རྟེན་ཁྱད་པར་ཅན་གྱི་གནས་འདི་ཟེར་ལུང་བསྟན་བྱུང་བ་རེད། ད་ཁྱེད་ཚོ་འདི་མ་ཉམས་གུས་ཚོ་ཅི་ར། དེ་སོང་དུས་ཟེར་ན་ད་ཁོང་རང་གི་ཡིན་ན་རོ་ད་ཞག་བདུན་གྱི་སྒྲུབ་པ་མཛད་དུས་ཟེར་ན་ཀླུ་རྒྱལ་ཨེ་ལི་འདམ་མ་ཟེར་ན་དེ་གནས་འདི་གནས་བདག་དེ་རྟེན་ཁྱད་པར་ཅན་འདི་གནང་བཞག་པ་རེད། དེ་གནང་དུས་ཟེར་ན་ད། འདི་ཡིན་ན་རུ་ད་ཟེ་བུའི་ཟངས་མདོག་དཔལ་རི། འཇའ་ལི་དང་འདི་འཇའ་ན་ཁྱད་པར་མེད། ཟེ་བུའི་ཟངས་མདོག་དཔལ་རི་གི་ཚབ་རེད། ད་ཟེ་བུའི་ཟངས་མདོག་དཔལ་རི་དེ་སྐོར་ར་འགྲོ་ཐུབ་སོང་ན་ཕན་ཡོན་གང་ཡོད་རེད་ཟེར་ན་སྐོར་ར་གཅིག་བརྒྱབ་སོང་ན་ཡང་། དེ་ནི་བཛྲ་གུ་རུ་དུང་ཕྱུར་བརྒྱ་བཏོན་ནས་ཕན་ཡོད་རེད། མི་གཅིག་གི་མི་ཚེ་ནང་ལ་ཅི་ལྟར་བཛྲ་གུ་རུ་དུང་ཕྱུར་ཟེར་ཁག་པོ་ཁག་པོ་ཆགས་རོགས་ཡ། ད་ཡིན་ན་ཡང་། ཟངས་མདོག་དཔལ་རི་དེ་སྐོར་ར་གཅིག་པོ་ཞིག་བརྒྱབ་སོང་ན་ཡང་དུས་ཚོད་ཀྱི་ཕན་ཡོད། ཟངས་མདོག་དཔལ་རི་དེ་སྐོར་ར་10་བརྒྱབ་སོང་ན་གང་ཡོད་རེད་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ། འོ་ད་དེ་འདྲའི་གི་ཡིན་ན་རིགས་ཅན་ལེན་དགོས་མེད། མ་ནས་ཡིན་ན་རོ་ད་རིགས་དྲུག་ཟེར་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་མི། ད་ལྷ་མ་ཡིན་ཟེར་ད་མང་པོ་ཞིག་འདུག་ག་དེ་དྲུག་ཀའི་གི་ནང་ལ་སྡུག་བསྔལ་རྐྱང་རྐྱང་མ་གཏོགས་པའི་བདེ་བ་ཅི་དང་ཡོད་མ་རེད། ཅུང་ཟད་ཡོད་ཀྱང་འགྱུར་བའི་སྡུག་བསྔལ་ཟེར་དཔེ་དེ་ལམ་སང་ལམ་སང་འགྱུར་འདུག་སྟེ་ང་རང་ཚོ་མི་ལ་ད་དཔེ་ད་ལྟ་ཡང་། དེ་ལྟ་ནི་སྔོན་མ་ནི་ནང་བསྟན་བསྟན་རོགས་བྱས་ན་བསམ་ནས་འདུག་ད་ནི་ཡང་ཚར་རོགས་བྱས་ནི་བསམ་ནས་འདུག་ད་འདུག་ང་ཏན་ཏན་རེད་རོགས་ཡ། དེ་མིན་པའི་སོ་སོ་བྲིས་སོང་ན་ནི་ང་ནི་དཔེ་དེ་ད་སློབ་གྲྭ་ཕྲུ་གུ་རྒྱུགས་ལོན་ཨ་ཡོང་བསམ་ནས་འདུག་ང་ཡོད་སྲིད། ད་ང་ནི་དཔེ་ནང་ལ་མགྱོགས་པོ་ལོག་རོགས་བྱས་ན་བསམ་ནས་འདུག་ང་འདུག་ད་འདུག་ང་ཏན་ཏན་ཡོད་རེད། མདོར་ན་འདུག་ང་ཏན་ཏན་རེད། མིའི་ནང་ལ་ཆ་ཤས་ཀྱི་ན། ད་ཡིན་ན་ཡང་དམྱལ་བ་དང་ཡི་དྭགས་དུད་འགྲོ་ད་དེ་གསུམ་གྱི་སྡུག་བསྔལ་ལྟ་བུ་ཞིག་ང་རང་ཚོ་ཡོད་མ་རེད། ང་རང་ཚོ། ད་དམྱལ་བ་ཟེར་གི་དེ་སྡུག་བསྔལ་མང་པོ་ཞིག་ཡོད་རེད་ཟེར། ད་ཡང་ན་ག་འདྲས་ཞིག་ཡོད་རེད་ཟེར་སོང་ན། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་གྱི་ཆུ་ཆེད་དུ་ཁོང་གི་ཡོད་མ་རེད། དམྱལ་བ་ཟེར་གི་དེ་ཚ་གྲང་གི་སྡུག་བསྔལ་མང་ཤོས་ལྟ་བུ་ཡོད་རེད། ད་དཔེ་ང་རང་ང་ལྟ་བུ་ཞིག་ཆ་ཤས་ཀྱི་ན་ཚ་དམྱལ་ལ་ཤོར་སོང་ན་ག་འདྲས་བྱེད་ཀྱི་རེད་ཟེར་མནོ་བསམ་བཏང་སོང་ན། ཚ་དམྱལ་ལ་ཤོར་སོང་ན་ང་རང་ཚོ་དེང་སང་དཔེར་ན་ཀ་ཡ་ཀོ་ཟེར་གྱི་ཡོད་རྒྱ་སྐད། བོད་སྐད་ལ་ན་ག་ཟེར་ཡོད་རེད། དབུགས་ཐིག་ཟེར་ཡོད་རེད། དབུགས་ཐིག་ནང་ལ་ཤ་བཙོས་སོང་ན་ཁུག་ཅིག་འདུག་ཤ་ཤ་བྱས་པའི་རུས་པ་རུས་པ་བྱས་ཁ་ཁྲིག་གི་ཉག་ཉོག་བཟོ་ཞོག་འདུག་རུ་བ་ཡོད། ད་དེ་འདྲས་བཟོ་བྱས་ནས་རྦད་དེ་ལུས་པོ་དེ་འདྲས་བཟོ་གི་ཡོད་ཟེར་བ། ཚ་དམྱལ་ལ་ཤོར་སོང་ན། གྲང་དམྱལ་ལ་ཤོར་སོང་ན། ཤ་ཚང་མ་ཐམས་ཅད་ཁྲིག་ཁྲིག་ཁྲིག་ཧ་གས་པོ་གས་འགྲོ་ཡོད་རེད། དམྱལ་བ་ཟེར་མཁན་དེ་ནང་དེ་འདྲས་ཀྱི་སྡུག་བསྔལ་མང་པོ་ཅིག་ཡོད་རེད། ད་དེ་སྡུག་བསྔལ་དེ་ཉི་མ་གཅིག་པོ་ཞིག་མྱངས་ནས་བཏོན་ཤོར་ཡ་ཡོད་པ་རེད་ཟེར་ན་ཡོད་མ་རེད། རང་གི་སྡིག་པ་དེ་ཚབས་ཆེན་པོ་བསགས་སོང་ན་བསྐལ་པ་ནས་བསྐལ་པའི་བར་དུ་ཡུན་ཐེབས་ཡོད་རེད། བསྐལ་པ་ནས་བསྐལ་པའི་བར། དུས་ཡང་སྡིག་པ་ཆེན་པོ་རག་མ་སོང་ན་ཡང་ལྕགས་ཡུན་ཐུང་བ་ཅིག་ད་རང་རང་གི་སྡིག་པ་ཆེ་ཆུང་ལ་བརྟེན་ནས་ཡུན་རིང་གི་ཡོད། ང་རང་ཚོ་དཔེར་ན་འཇིག་རྟེན་གྱི་ཁམས་ལ་མི་ལ་ཆ་ཤོག་གིན་ནས་རྒྱག་རེས་རྒྱབ་རྐུ་མ་རྐུ་རྫུན་སྒྲིག་བྱས་འདྲ་མི་འདྲ་བྱས་ནས་ནག་ཉེས་ཆེ་ཆུང་ལ་བརྟེན་ནས་བཙོན་ཁང་ཟེར་གྱི་འདུག་བ། དེ་ད་ཆ་ཆ་རྐྱང་རེད། རང་ཡིན་ན་རུ་ད་དེང་སང་ཡིན་ན་སྡིག་པ་ཆེ་ཆུང་བརྟེན་ནས་དེ་མ་དམྱལ་བ་དེ་བཙོན་ཁང་ལོགས་ལ་རེད་བ། ད་དེའི་ནང་ལ་ཡུན་རིང་དུ་འགྲོ་དུས་རང་རང་གི་ལས་དཀར་ནག་དགེ་སྡིག་ཟེར་མཁན་དེ་རག་ལས་བསྡད་ཡོད་རེད། ད་དེའི་ལུས་རྟེན་དེ་ལེན་དགོས་ཀྱི་མེད་ཟེར། སྐོར་ར་གཅིག་སྐྱབས་སྐོར་ར་10་སྐྱབས་སོང་ན། དེ་ནས་ཡི་དྭགས་ཀྱི་ལུས་རྟེན་ཡང་ལེན་དགོས་ཀྱི་ཡོད་མ་རེད། ཡི་དྭགས་ཟེར་མཁན་དེ་ག་འདྲ་ཡོད་རེད་ཟེར་སོང་ན། ཡི་དྭགས་ཟེར་མཁན་དེ་ནི་ལུས་པོ་ཁོ་རང་ག་འདྲ་ཞིག་ཡོད་རེད་ཟེར་སོང་ན། ལུས་པོ་དེ་དཔེ་དེ་ལྟོ་བ་ཡུལ་ལྗོངས་ཅན་ཙམ་ཟེར་དེ་ནི་གྲོད་ཁོག་དེ་ཆེན་པོ་ཆེན་པོ། དེ་ནི་ཡན་ལག་འཇག་སྐྱ་ཙམ་ཟེར་རྐང་ལག་དེ་ཚོ་འཇག་མ་ཙམ་མེད་པ། དེ་ནི་མིད་པ་དེ་ནི་རྟའི་རྔ་མ་ཙམ་ལས་ཕྲ་པོ་ཕྲ་པོ་ཡོད་པ། ད་ཟ་མ་མ་རག་པ་བཀྲེས་སྐོམ་གྱི་སྡུག་བསྔལ་ཟེར་ཡོད་ར། རྟག་པར་ཟ་མ་མ་རག་པ་རྐྱང་རྐྱང་འགྲོ་གི་ཡོད་རེད། ད་ཅུང་ཟད་འདྲ་ཅིག་རག་སོང་ན་ཡང་ཁ་ནས་མར་ཟས་ན་མིད་པ་ནས་མ་ཤོང་པ། ཤོང་གི་མ་རེད། མིད་པ་ཕྲ་པོ་ཡོད་ན་ཤོང་གི་མེད་རེད། ད་དེ་ནས་ཅུང་ཟད་ཤོང་སོང་ན་ཡང་ནམ་སང་གི་དེ་མེ་འབར་བྱས་ད་སྡུག་བསྔལ་མང་པོ་ཞིག་ཡོད་རེད། ད་དུད་འགྲོ་ལ་སྡུག་བསྔལ་ང་རང་ཚོས་ཧ་གོ་བ་རེད་པ། དུད་འགྲོ་བཀོལ་སྤྱོད་སྡུག་བསྔལ་ཟེར་ང་ཚོས་དཔེ་ཞོན་ཞོག་ཡིན་ཟེར་གི་ཡོད་རེད། ཁ་འགི་ལ་ཡིན་ཟེར་གི་ཡོད་རེད། རྨོ་རྨོ་ཡིན་ཟེར་གི་ཡོད་རེད། ད་འབྲོག་པ་དང་ཞིང་པ་དང་ཚང་མ་གིས་ད་སྡུག་བསྔལ་སྡུག་མང་པོ་ཞིག་གཏོང་གི་ཡོད་རེད་པ། ད་དེ་ཚོ་དུད་འགྲོའི་སྡུག་བསྔལ་ད་དེ་ཚོ་གི་ཅིག་ལུས་རྟེན་ལེན་དགོས་ཀྱི་མེད་ཟེར། ང་རང་ཚོ་སྐོར་ར་10་རྒྱབ་ཐུབ་སོང་ན་ཟེར་བའི་བསམ་པ་སྤེལ་ཡོད་དེ། ད་འོ་ན་སྐོར་ར་100་བརྒྱབ་སོང་ན་ད་ཐ་མལ་གྱི་ལུས་རྟེན་འདིའི་ཐོག་ལ་ར་སངས་རྒྱས་འགྲོ་གི་ཡོད་རེད་ཟེར་བའི་བསམ་པ་སྤེལ་ཡོད་དེ། སྐོར་ར་100་བརྒྱབ་སོང་ན་ཐ་མལ་གྱི་ལུས་རྟེན་འདིའི་ཐོག་ལ་ར་སངས་རྒྱས་འགྲོ་གི་ཡོད་རེད། འདི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཁོང་སྒྲུབ་པ་རྒྱག་ས་གི་ཕུག་པ་རེད་ཟེར། སྒྲུབ་ཕུག་འདི་ནང་ནས་ལས་དག་པའི་སྐྱེས་བུ་རྣམས་ཀྱིས་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྐུ་ཆུང་ཆུང་ནས་འབྲུ་ཙམ་དེ་འདྲ་ཡང་མཇལ་ཐུབ་མཁན་ཡོད། ཁྱོད་ཚོ་མཇལ་ཐུབ་སོང་། སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་འདི་ཟོ་སྐྱ་འབེ་ཤོག་དཀར་མོ་ཟེར། ད་ལྷ་སའི་ཇོ་བོ་ཡོད་རེད་བ། ང་ཚོ་བའི་ཇོ་བོ་ཐུག་མཇལ་ལ་འགྲོ་ཡིན། ཇོ་བོ་ཐུག་པ་འགྲོ་ཡིན། ཇོ་བོ་མཇལ་ལ་འགྲོ་ཡིན་ཟེར་ཡོད་རེད་བ། རྩ་ཆེན་པོ། ད་ཁོང་བཞེངས་མཁན་གྱི་མགར་དེ་བཞེངས་པ་རེད་ཟེར་འདི། སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ། སྔ་མོ་ཡིན་ན་ཕྱག་ན་རྡོ་རྗེ་དང་འཇམ་དཔལ་དབྱངས་རིགས་གསུམ་མགོན་པོ་ཟེར་མཁན་ད་དེ་ལྷ་གསུམ་མཚོན་གྱི་ཡོད་རེད་ཟེར་བའི་ནང་བསྟན་ནང་། ཡིན་ན་ཡང་ད་རིག་གནས་གསར་བརྗེ་ཟེར་མཁན་དོག་པོ་ཞིག་ཚུགས་པ་རེད་ཟེར་འདུག་བ། ཚང་མ་ཐམས་ཅད་དཀའ་ངལ་མ་ཞིག་དང་ཆོས་པ་ཚང་མ་ཐམས་ཅད་མ་བཙོན་ཁང་ལ་ཁྲིད། ཆོས་ཚང་མ་མེད་པར་བྱས་དུས་ཚོད་ཅིག་ཚེ་ལས་ཟིན་འདུག་བ། འོ་དེ་དུས་ཚོད་ནས་འཕྲོ་བརླག་ཕྱིན་སོང་བ་རེད། ད་སྤྱན་རས་གཟིགས་འདི་ལྷ་མེད། འདི་རྒྱ་གར་ཤེལ་ལི་ལས་གྲུབ་པ་རེད། འདི་ཤེལ་ལི་ཟེར། གུ་རུ་པདྨ་འབྱུང་གནས་དང་ལྷ་ལྕམ་མན་དཱ་ར་བ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ཁོང་རྣམ་པ་གསུམ་ནི་གནས་འདིའི་གནས་སྒོ་ཕྱེ་མཁན་བླ་མ་རྟོགས་ལྡན་ཆེན་པོ་ཆོས་ཉིད་རང་གྲོལ་ཟེར་གྱི་ཡོད་རེད། ཙན་རི་གནས་སྒོ་ཕྱེ་མཁན་དང་ཟེ་བུ་ལུང་གནས་སྒོ་ཕྱེ་མཁན་བླ་མ་གཅིག་རེད་ཟེར་གྱི་འདུག་ཙན་རི་གནས་སྒོ་ཕྱེ་དུས་ཁོང་གི་མཚན་ལ་སྐྱེས་བུ་ཡེ་ཤེས་རྡོ་རྗེ་ཟེར་གྱི་ཡོད་རེད། ཟེ་བུའི་གནས་སྒོ་ཕྱེ་དུས་རྟོགས་ལྡན་ཆེན་པོ་ཆོས་ཉིད་རང་གྲོལ་ཟེར་གྱི་ཡོད་རེད། ད་བླ་མ་གཅིག་ཡིན་ན་ཡང་མཚན་མི་འདྲ་བ་གཉིས་ཤིག་བྱས་ཙན་རི་དང་ཟེ་བུ་ལུང་གནས་སྒོ་ཕྱེ་བ་རེད། ཟེ་བུའི་གནས་སྒོ་ཕྱེ་དུས་ཡང་ལུང་པ་འདི་སུམ་མདོ་ནས་ན་ཕ་བོང་སྨྱུག་ཤང་མ་ཟེར་གྱི་དེ་འདྲ་མཇལ་ས་ཡོད་པ་ཁྱེད་རང་ཚོ་ཁ་ཤས་ཕེབས་མྱོང་ཡོད་ཀྱི་རེད། འོ་ད་དེ་ནས། དེ་ནི་གུ་རུ་གཙོ་འཁོར་གསུམ་འདི་དང་སྒོ་ལྕགས་དང་ལྡེ་མིག་མཉམ་དུ་བསྟེན་ནས་བཞེངས་པ་རེད། སྒོ་ལྕགས་དེ་རིག་གནས་གསར་བརྗེ་སྒང་འཕྲོ་བརླག་ཕྱིན་སོང་བ་དེ་དེའི་ལྡེ་མིག་ཁུངས་འདི་ན་མཇལ་ཡོད་རེད། འདི་སྐུ་རྒྱུ་འདི་ཆོས་རྒྱལ་ལི་དམར་ལས་གྲུབ་པ་རེད། ལི་དམར་ཟེར་བ་རེད། ཟེ་བུ་ལུང་གནས་རྩ་ཆེན་པོ་རེད། གནས་རྩ་ཆེན་པོ་རེད། དཔེ་དེ་ཁམས་པ་དང་དཔེ་དེ་ག་ས་ག་ནས་མང་པོ་ཡོང་གི་འདུག་ག་ད་དེ་རྒྱུ་མཚན་ག་རེ་ཟེར་ན། གངས་རིན་པོ་ཆེ་བྱས་ཙན་རི་བྱས། ཟེ་བུ་ལུང་བྱས་འདི་གསུམ་དེ་བཛྲ་གུ་རུ་བ་གཅིག་བཏོན་སོང་ན་བརྒྱ་ལ་འགྱུར་གི་ཡོད། དགེ་བ་བརྒྱ་འགྱུར་ཐུབ་པའི་གནས་ཟེར། མ་ནས་གནས་ཚང་མ་ཐམས་ཅད་མིའི་ཐུགས་རྗེ་བྱིན་རླབས་མེད་ནི་མེད་པ་རེད། ཚང་མ་ལ་ཡོད་རོགས་རེད་བ་ཡ། གནས་ཚང་མ་ཐམས་ཅད་ཧ་ལས་པ་དེ་འདྲ་རེད་དེ། ཡིན་ན་ཡང་ནི་ད། སྒྲུབ་གནས་ཀུན་གྱི་གཙོ་བོ་ཟེ་བུ་ལུང་ཟེར་ཡོད་རོགས། གངས་དཀར་ཏི་སེ་ཙན་རི་ཟེ་བུ་ལུང་དེ་གསུམ་དགེ་བ་བརྒྱ་འགྱུར་ཐུབ་པའི་གནས། བཛྲ་གུ་རུ་གཅིག་བཏོན་ན་བརྒྱ་ལ་འགྱུར་གྱི་ཡོད་ཟེར་ཡོད། ང་རའི་ཕ་ཡུལ་སོང་ནས་མ་རེད། དེ་བ་ཡང་བཀའ་ཐང་ནང་དེ་འདྲ་ཟེར་མཁན་འདུག་པ་ཡ། ཁྱེད་ཚོས་བཀའ་ཐང་ཟེར་མཁན་དེ་དང་འདུག་ཉུང་ཡིན་དང་མིན་དེ་དེ་འདྲ་ཟེར་ཡོད་རེད། ཁྱེད་རང་ཚོ་ད་ཟེ་བུ་ལུང་མཇལ་ལ་ཡོང་། རྟེན་གཙོ་དེ་ཚོ་ཚང་མ་མཇལ། དེ་རིང་བས་དེ་དུས་ཆེན་འདི་ཧ་ལས་པའི་ག་ཟེར་བ་དེ་ད། གནམ་གང་ཟེར་ན་མི་འདུག་ད་ཚེས་བཟང་དུས་བཟང་ཡིན་པ། དེ་ནི་རྟེན་དེ་ཚོ་རྩ་ཆེན་པོ་ཡིན་དུས་ཙ་ནས་ཁྱོད་ཚོས་བཛྲ་གུ་རུ་འབུམ་རེ་ཅིག་ཁས་ལེན་ཐུབ་ན་ཡག་པོ་ཡོད། ཁྱེད་ཚོ་ཚང་མ་ཐམས་ཅད་ཡང་ལེན་ཐུབ་མཁན་ཡོད་ན་ཁྱེད་རང་ཚོ་ནང་དེབ་འདྲ་ཡང་སྤྲད་ཡོད། ལེན་མི་ཐུབ་ན་ཡང་ཡིན་གཅིག་མིན་གཅིག་ལེན་ཟེར་ཡོད་མ་རེད་བ། ཁྱེད་རང་ལེན་ཐུབ་མཁན་ཡོད་ན་ཡ་ལག་པ་ཞིག་ཁྱོངས་དང་ག་ཚོད་ཡིན། ད་ནས་ཡི་དམ་མེད་ལ་དེ་བཞིན་ཡང་རྐྱང་ཚར་རྐྱང་རྐྱང་ཡིན། མེད་མེད་མེད་ག་ཡང་། ད་ནས་བཛྲ་ཟེར་བསྡད་ཐུབ་མཁན་གཅིག་པོ་མི་འདུག་མི་འདུག་རེད་དེ་གཉིས་འདུག་མ་རེད་མ་སོང་ང་ནང་ཁས་བླངས་ཡག་མང་མང་ཟིག་ཅིག་ད་ཐོང་ཐོང་མེད་ལི་ཞིག་ཏོ། ལོ་ཆེ་ཟིག་ཡང་། ཨོ་ལ། ད་གོ་ཆ་དེ་ལྡེ་མིག་འདི་རེད། གོ་ཆ་དེ་རིང་ནས་སུ་ཅིག་གང་འཕྲོག་ལ་ཕྱིན་སོང་རེད་བ། དེ་ལྡེ་མིག་གུ་འདི་རེད། འདི་སྤྲུལ་ལྐུགས་པ་ཡོད་རེད་བ། དེ་འདྲས་ཁ་ཕྱེ་བྱེད་ཀྱི་ལྡེ་མིག་རེད། སྤྲུལ་ལྐུགས་པ་ཁ་ཕྱེ་ཡོད། བླ་མ་རིན་པོ་ཆེ་ཚོ་དེ་སྤྱི་བོ་རེ་བརྡར་རྒྱུ་རང་ཁང་རེད། ཨོ་རེད། སྤྱི་བོ་ལ་བརྡར་དགོས་རེད། ཨ་ནི་ཕུང་བོ་ནི་ཁ་མ་ཕོ་བརྡར་ཚར་རེད། དེ་ནས་དེ་ནས། ཨ་ནི་རེད། བུ་མོ་བརྡར་ཚར་ནས་ཡིན་པས། ཐུགས་རྗེ་ཆེ། ཕུར་པ་ནི་དབུ་གསུམ་ཕྱག་དྲུག་རྡོ་རྗེ་གཤོག་པ་ཅན། ཆུ་སྲིན་ཁ་ནས་འབྲུག་གི་ཆུ་བུ་ཅན། འདི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཕྱག་གི་ཕུར་པ་རེད་ཟེར། ད་འདི་ཞལ་མཇལ་བ་ཙམ་གྱིས་སྟེང་གདོན་གཟའི་གནོད་པ། འོག་གདོན་ཀླུའི་གནོད་པ། བར་གདོན་བཙན་གྱི་གནོད་པ། བྱད་ཁ་རྦོད་གཏོང་ལ་སོགས་པའི་གནོད་པ་ཚང་མ་ཐམས་ཅད་ལས་གྲོལ་བ་ཐེ་ཚོམ་བྱེད་ཡ་ཡོད་མ་རེད། ཧྲིན་ཐུའུ་བླ་མ་པད་མ་རྒྱ་མཚོ་ཡོད་རེད། ད་ཁོང་ཞིང་ཕེབས་ཚར་བ། ཁོང་གང་གསུངས་པ་རེད། གཟེར་བུའི་ནང་བསྟན་ཚང་མ་མཇལ་སོང་ན་ལོ་གཅིག་གི་ཀ་ཁུ་འགྲོ་རེད། བླ་མ་དེ་འདྲ་ཟེར་ཡོད་རེད། ཁྱེད་རང་ཚོ་གསོལ་བ་སྨོན་ལམ་ཡག་པོ་བཏབ། གསོལ་བ་སྨོན་ལམ་བཏབ་དུས་ཚོད་ག་འདྲ་ཟེར། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ། བདེ་ཞིང་སྐྱིད་པ། སེམས་ཅན་ཚང་མ་ཐམས་ཅད་བདེ་བ་འདོད་མཁན་རྐྱང་རྐྱང་རེད་བ། ཡིན་ན་དེ་ཚོ་བདེ་མོ་སྐྱིད་པོ་མེད་པའི་སྡུག་བསྔལ་རྐྱང་རྐྱང་རེད་བ། དེ་ཚོ་ཚང་མ་ཐམས་ཅད་དེ་བདེ་ཞིང་སྐྱིད་པར་བྱེད་ཡོང་བ་ཤོག་སེམས་ཅན་ཚང་མ་ཐམས་ཅད་ལ་ཕན་པར་ཤོག་སེམས་ཅན་ཚང་མ་ཐམས་ཅད་བདེ་ཞིང་སྐྱིད་པ་ཡོང་བ་ཤོག་བསམ་པ་ཅིག་དེ་འདྲ་གི་སེམས་བློ་རང་གི་དེ་འདྲ་ཅིག་གོ་སྐྱེས་སོང་ན་ཡང་ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་མཆོད་ལས་ཁྱད་པར་འཕགས་ཟེར། ཅིག་ཡང་སངས་རྒྱས་ལ་མཆོད་པ་འབུལ་ལ་ཡིན་ཟེར་ང་རང་པའི་ཏིང་མང་པོ་ཞིག་བསྒྲིགས། དེ་འདྲ་བྱེད་པ་རེད་བ། དེ་ཚོ་ལས་ཀྱང་ཁྱད་པར་དུ་འཕགས་པ་ཡོད་ཟེར་ཡོད་རེད། སེམས་ཅན་ལ་ཕན་པ་ཤོག་བསམ་པ་ཙམ་གྱིས་ཀྱང་། དེ་ཡང་ཧ་ལས་པའི་ཕན་ཡོན་ཆེན་པོ་ཡོད་རེད། ཁྱེད་རང་ཚོས་དེ་འདྲའི་བསམ་པ་བྱེད་ཨ། ཕྱག་བྲིས་འདི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དངོས་སློབ་ཁྱུང་སྤྲུལ་པདྨ་དབང་ཆེན་འགྲོ་འདུལ་རོལ་པ་རྩལ་ཞེས་པའི་བླ་མ་ཅིག་ཕྱག་བྲིས་རེད། འདི་ཡི་གསུང་ཐོས་པ་ཙམ་གྱིས་སྐྱེ་བ་གཅིག་ལ་ངན་སོང་གི་སྒོ་བཅད་ནས་ཐར་པའི་ལམ་སྣ་ཟིན་པར་གསུང་ཐར་ལམ་ཐར་ལམ་ཟེར་ཡོད་རེད། ང་རང་ཚོ་པའི་ད་ནས་ཁྱེད་རང་ཚོ་པའི་འདིའི་ནང་ལ་མི་མང་པོ་འདུག་པ་དེ་བན་ཚ་ཁས་ལེན་ཐུབ་མཁན་ཧ་ལམ་མི་འདུག་ག་གཙོ་བོ་ཁྱེད་རང་ཚོ་པའི་ལན་ཨེ་འདུག་རེད་འདི་ལྟ་དགོས་རེད། ག་རེ་ཟེར་སོང་ན། ང་ཚོ་པའི་ལུས་རྟེན་ཡག་པོ། གཅིག་སི་དེ་མིག་གིས་མཐོང་ཡ་ཡོད་པ། གཉིས་སི་དེ་མི་ལ་སྐད་ཆ་ཕན་ཚུན་བཤད་ཡ་ཡོད་པ། གསུམ་སི་དེ་བསམ་བློ་འདྲ་མི་འདྲ་མང་པོ་གཏོང་ཡ་འདི་འདྲའི་ལུས་རྟེན་ཡག་པོ་འདི་འདྲའི་རྩ་བ་ཉིད་ཐོབ་ཐུབ་པ་ཁག་པོ་རེད། རྗེས་མ་ལུས་རྟེན་བླངས་སོང་ན་ཁ་གཅིག་ག་གྲག་ཡ་མེད་པ་བྱས། རི་ཚོ་གྲག་ཡ་གོ་འབེ་འབེ་ཟེར་ལུག་གི་སྐད་རེ་རེ་མི་ཤེས་སྐད་རྒྱག་ཡ་མེད་ནི་ཟེར་ན་དེ་ཚ་ཚ་རེད་བ་ཡ། འབེན་ཚང་གུར་ཐོན་ཐབས་ཁོ་རང་མེད་པ་རེད་བ། ད་ནས་ཀྱི་ལུས་རྟེན་འདི་ཧ་ལས་པའི་ཡག་པོ་རེད། ཁྱེད་རང་ཚོ་གཅིག་སི་དེ་རང་གི་ལུས་རྟེན་འདི་རྩ་ཆེན་པོ་ཞིག་རེད་བསམ་པ་དེ་ཁྱེད་རང་ཚོ་ཧ་གོ་བ་བྱེད། དེ་ནས་ད་འདི་རྩ་ཆེན་པོ་ཡིན་ན་ད་ནི་ཡུན་རིང་མོ་ཞིག་འདུག་ཡི་རེད་ཀྱང་རྩ་བ་ཉིད་ནས་མ་བསམ། ཡུན་རིང་པོ་སྡོད་གི་མ་རེད་བས། དེ་ཚང་མ་ཞང་ཤི་རྒྱུ་ཟེར་མཁན་ཅིག་འགྲོ་གི་འདུག་བ་ཡ། ཤི་འགྲོ་ཡ་ཞིག་འདུག་བས། ད་ད་ལྟ་ཡོད་ན་ཡང་ཉི་མ་གཉིས་གསུམ་ནས་ཤི་འགྲོ་ཡ་འདུག་པ། ད་ན་ནིང་ཡོད་ན་ད་ལོ་མེད་ནི་མང་ཞིག་དག་པ་ཞིག་འདུག་པ། དོ་དགོང་ཉལ་ན་རུ་སང་ཉིན་ལངས་ཡ་མེད་ནི་མི་མང་ཞིག་དག་པ་ཞིག་འདུག་པ། ད་དེ་ཚེ་མི་རྟག་པ་ཟེར་ན་དེ་ཟེར་ཡོད་རེད། དེ་སོང་དུས་ད་མིའི་ལུས་རྟེན་ཡག་པོ་འདི་འདྲ་ཞིག་ཐོབ་དུས་ཟེར་ན་ནི་ཡང་ག་དུས་ཤི་ཡོད་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་ཟེར་ན་ད་ཁྱེད་ཚོས་ཆོས་དེ་དེ་འདྲ་སྒྲུབ་ཐུབ་ན་ཁྱེད་རང་ཚོ་ཡག་པོ་ཡོད་རེད། ཁྱེད་རང་ཚོ་ཕ་ཡུལ་ལ་ཕར་ལོག་ཚར། ད་དེ་རིང་ལ་འདུག་ཐོན་ཟེར། ཁྱེད་རང་ཚོ་ཕ་ཡུལ་ལ་ཕར་ལོག་ཚར་ནས་དེ་ཁྱེད་རང་ཚོ་དགེ་བ་འདྲ་ཏིག་ཙམ་འདྲ་སྒྲུབ་ཐུབ་ན་ཡག་པོ་ཡོད་རེད། ད་ཡང་ཅིག་སྒྲུབ་མི་ཐུབ་ན་ཡང་སོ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 ་རེད་བ། སྒྲུབ་ཐུབ་ན་ཁྱེད་རང་ཚོ་ཡར་འགྲོ་མར་འགྲོ་ས་མཚམས་རྟ་ཁ་སྲབ་ཀྱི་རྒྱུ་མཚན་ཟེར། ཡར་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་འདྲས་ལ་འགྲོ་བསམ་ན་ད་སོ་སོ་རང་དབང་ད་ནས་ཡོད་པ། མར་དམྱལ་ལ་འགྲོ་བསམ་ན་སོ་སོ་རང་དབང་ཡོད་པ། ད་ནས་ཀྱི་ལུས་རྟེན་འདི་ཧ་ལས་པའི་ཡག་པོ་ཞིག་ཡིན་དུས་ཙ་ནས་ཁྱེད་ཚོས་དེ་འདྲས་འདྲ་སྒྲུབ་ཐུབ་མཁན་ཡོད་ན་ཡག་པོ་ཡོད་རེད། ཁྱེད་ཚོས་དེ་རིང་བན་ཚང་གུ་རུ་འདྲ་ཡང་ཁས་ལེན་ཐུབ་ན་ཁྱེད་རང་ཚོ་ཡག་པོ་ཡོད་རེད། ཡང་སྔན་ཆད་དགེ་བ་མང་པོ་ཞིག་ཁས་བླངས་ཚར་ནས་དེ་ཀུན་མི་འགྲུབ་པ་བྱས། ད་དེ་རུ་ང་བླངས་ན་ཡོང་ས་མ་རེད་བསམ་ན་ཡང་ཁག་ཡོད་མ་རེད་མ་རེད་པ། ད་དེ་མིན་པ་ཡང་དེ་འདྲའི་གང་ཡང་ལེན་གྱི་མེད་པ་བྱས། ད་ལྟ་ངས་རྩ་ནས་གླགས་ཁེལ་གྱི་མ་རྒྱག་མཁན་བསམ་བསྡད་པ་ཡིན་ན་ད་ཕངས་པོ་རེད། ཁྱེད་རང་ཚོ་ད་ནས་ལེན་ཐུབ་ན་ཡག་པོ་ཡོད་རེད། ད་ཕྱག་བྲིས་འདི་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་དངོས་སློབ་ཁྱུང་སྤྲུལ་པདྨ་དབང་ཆེན་འགྲོ་འདུལ་རོལ་པ་རྩལ་ཞེས་པའི་བླ་མ་ཅིག་ཕྱག་བྲིས་རེད། འདི་ཡི་གསུང་ཐོས་པ་ཙམ་གྱིས་སྐྱེ་བ་གཅིག་ལ་ངན་སོང་གི་སྒོ་བཅད་ནས་ཐར་པའི་ལམ་སྣ་ཟིན་གྱི་ཡོད་རེད། གསུང་ཐར་ལམ་ཐར་ལམ་ཟེར་གྱི་ཡོད་རེད། ཨོ་ལགས་སོ། ད་ཚང་མ་གྲུབ་སོང་། ད་ཁྱེད་རང་ཚོ་དྲི་བ་ར་མེད་ན་ནི་ཁྱེད་རང་ཚོ་མགོ་ལ་བཞག་གི་རེད། ཡང་དྲི་བ་ཚ་པོ་ཡོད་ན་ནི་ཁ་སང་ད་བྱས།